ཞི་མིའི་གཤིས་ཀ་ནི་དངོས་གནས་ཁྱད་མཚར་པོ་ཞིག་རེད། ཁོ་གཉིས་སྐྱེལ་ཞིག་རེད་ཟེར་ན་ཆོག་པ་སྟེ། སྐབས་རེར་ཁོ་དངོས་གནས་སྡོད་ཚུགས་པོ་ཡོད་དེ། ཁོས་སྡོད་ས་དྲོ་པོ་ཞིག་བཙལ་ནས་ཉིན་གང་པོར་སྣང་བ་སྐྱིད་པོའི་ངང་ཉལ་ཏེ། གནས་ཚུལ་གང་ལ་ཡང་སྣང་བ་མི་གཏོང་། འོན་ཀྱང་། ཁོ་ཕྱིར་རྩེད་མོ་རྩེ་བར་འགྲོ་འདོད་ཚེ། ཉིན་མཚན་ཁོར་མོ་ཡུག་ཏུ་གང་སར་འཁྱམས་ནས། སུས་སྐད་བཏང་ཡང་ལོག་ཡོང་གི་མེད། ཁོ་རྩེད་མོར་དགའ་བ་ཞིག་རེད་ཟེར་ནའང་ཆོག་པ་སྟེ། དེ་ལྟར་མིན་ན། ཉིན་མཚན་ཁོར་མོ་ཡུག་ཏུ་ཁྱིམ་ལ་ལོག་མི་ཡོང་བའི་རྒྱུ་མཚན་མེད། འོན་ཀྱང་། ཁོ་དངོས་གནས་རང་འགན་འཁུར་པོ་ཡོད་དེ། ཁོས་ཙི་ཙི་འགུལ་བའི་སྒྲ་ཙམ་ཐོས་ཚེ། རིག་པ་བསྒྲིམས་ནས་ཙི་ཙི་ཕྱིར་མ་ཐོན་བར་དུ་སྒུག་སྡོད་ངེས་རེད། ཁོ་དགའ་པོ་བྱུང་ཚེ། སུ་ལས་ཀྱང་ཞི་ཞིང་དུལ་ལ་སྙིང་རྗེ་པོ་ཞིག་ཡོད་དེ། ཁོའི་ལུས་པོས་ཁྱོད་ཀྱི་རྐང་པ་སོགས་ལ་འདར་འདར་བྱེད་པ་དང་། སྐེ་བརྙགས་ནས་ཁྱོད་ལ་གཟུགས་པོར་བྲད་བྲད་བྱེད་དུ་འཇུག་ལ། ཁྱོད་ཀྱིས་རྩོམ་ཡིག་བྲིས་སྐབས། སྒྲོག་ཙེའི་ཐོག་ཏུ་མཆོངས་ཡོང་ནས། བྲིས་ཤོག་སྟེང་དུ་མེ་ཏོག་དང་འདྲ་བའི་རྐང་རྗེས་འགའ་འཇོག་གི་ཡོད། ཁོས་ད་དུང་གདངས་རིང་ཐུང་དང་། མཐོ་དམའ། སྦོམ་ཕྲ་བཅས་མི་འདྲ་བའི་སྐད་སྣ་ཚོགས་རྒྱག་གི་ཡོད། ཉལ་སྡོད་པའི་ཚེ་ན། ཁོས་ཧུ་རུ་ཧུ་རུ་ཞེས་རང་ཉིད་ཀྱི་ཉོབ་སྣང་སེལ་བར་བྱེད། དེ་དག་ཚང་མ་ནི་ཁོའི་སྐྱིད་སྣང་ལ་རག་ལས་ཡོད། གལ་ཏེ་ཁོ་སྐྱིད་པོ་མ་བྱུང་ཚེ། ངོ་དགའ་སྤྲེལ་ལད་ག་ཚོད་འཁྲབ་ཀྱང་ཁོས་ཁ་ཡ་མི་བྱེད་ལ། བྲིས་ཤོག་ཐོག་མེ་ཏོག་དང་འདྲ་བའི་རྐང་རྗེས་དེ་ཡང་འཇོག་གི་མེད། ཁོ་རྟག་པར་ག་ས་ག་ལ་ཡིབ་ནས། ཅི་དང་གང་ལ་ཡང་སྐྲག་པ་ལྟར་བྱེད་མོད། འོན་ཀྱང་། ཁོ་ནི་ཇི་འདྲའི་དཔའ་ཞིང་རྒོད་པ་ཞིག་སྟེ། འབུ་དང་ཙི་ཙི་ལྟ་ཅི། ཐ་ན་སྦྲུལ་དང་འཕྲད་ནའང་འཛིང་ཕོད་ཀྱི་ཡོད། དེ་འདྲའི་ཁྱད་མཚར་བའི་སྲོག་ཆགས་ཆུང་ཆུང་དེ་རིགས་ནི་དངོས་གནས་སྙིང་རྗེ་པོ་ཞིག་རེད་ཨང་། སྐྱེས་ནས་ཟླ་བ་གཅིག་ཕྱིན་པའི་ཞིམ་ཕྲུག་ནི་དེ་བས་ཀྱང་སྙིང་རྗེ་པོ་ཡོད་དེ། གཟུགས་གཞིས་ལུས་པོ་ཚུགས་མི་ཐུབ་ཀྱང་རྩེད་མོ་རྩེ་རྒྱུར་དགའ་ལ། ཁོ་ཚོས་ཨ་མའི་མཇུག་མ་དང་བྱ་སྒྲོ་སོགས་རྩེད་ཆས་སུ་བྱས་ཏེ་རྩེད་མཚམས་འཇོག་གི་མེད། རྩེད་མོ་རྩེ་སྐབས་ཁོ་ཚོས་རང་ཉིད་ཐེངས་ག་ཚོད་འགྱེལ་བའང་ཤེས་ཀྱི་མེད་མོད། འགྱེལ་མ་ཐག་ཏུ་ཡར་ལངས་ནས་མུ་མཐུད་རྩེད་མོ་རྩེ་གི་ཡོད་ལ། མགོ་བོ་སྒོ་དང་ཅོག་ཙེར་བརྡབས་པའམ། ཕན་ཚུན་རྡུང་ཁ་ཐེབས་ཀྱང་ངུ་སྐད་འཆོར་མི་སྲིད། རྗེས་སུ་ཁོ་ཚོའི་བློ་ཁོག་ཇེ་ཆེར་ཕྱིན་ཏེ། རིམ་བཞིན་རྩེད་ར་གསར་པ་འཚོལ་ཞིང་། སྒོ་རའི་ནང་དུ་སོང་ནས་རྩེ་བ་དང་། མེ་ཏོག་གི་གསེབ་ཏུ་འཛིང་རེས་བྱེད་ཅིང་། མེ་ཏོག་གི་ཡལ་གར་འཐམས་ནས་ལྕང་རྩེད་རྩེས་པས། འདབ་མ་ལྷུང་ཞིང་ཡལ་གའང་ཆག་གི་ཡོད།